This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་དང་པོའི་ཚེས་26དང་། ཕྱི་ལོ་2023ལོའི་ཕྱི་ཟླ་3པའི་ཚེས་18རེས་གཟའ་སྤེན་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་ཡོང་བ་ལ་ནང་སེམས་ཀྱི་བྱམས་བརྩེ་སྤེལ་དགོས་པ་བཞུགས་སྒར་ཕོ་བྲང་དུ་མི་མང་ལ་མཇལ་ཁའི་སྐབས་བཀའ་སློབ་སྩལ་བ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། རྒྱ་ནག་གི་གྲོང་ཁྱེར་མང་དག་ཅིག་གི་ནང་ཨིན་ཧྥུ་ལུ་ཨེན་ཛ་ཞེས་པའི་ཆམ་རིམས་ཤིག་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་ཡོད་པ་ལྟར། ད་ལྟའི་ཆར་བོད་ནང་གི་ལྷ་ས་དང་གཞིས་རྩེ་གཙོས་ས་ཁུལ་མང་དག་ཅིག་ནང་ཆམ་རིམས་དེ་ཁྱབ་གདལ་འགྲོ་བཞིན་ཡོད་པ། ད་མཐའ་མ་དེར་རྒྱ་ནག་གཞུང་གིས་བོད་ནང་དུ་བོད་ཕྲུག་ཚོ་རྒྱ་མི་རིགས་ལ་བསྒྱུར་རྒྱུའི་བྱེད་ཐབས་ལག་བསྟར་བྱེད་བཞིན་པའི་ཉེར་ལེན་གྱིས། བོད་ཕྲུག་ཚོའི་བོད་ཡིག་ཤེས་ཚད་ཇེ་ཞན་དུ་འགྲོ་བཞིན་པ་དང་། བོད་མི་ཚོས་རང་གི་བུ་ཕྲུག་ཚོའི་སེམས་རྒྱུད་དུ་རང་མི་རིགས་ཀྱི་ངོ་བོ་མཚོན་པའི་སྐད་དང་ཡི་གེ། རིག་གཞུང་དང་སྲོལ་རྒྱུན་སོགས་སེམས་ལ་ཇི་ལྟར་འཇགས་ཐབས་ཆེད་གླེང་མོལ་ཞུ་བ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་ཡོང་བ་ལ་ནང་སེམས་ཀྱི་བྱམས་བརྩེ་སྤེལ་དགོས་པ་བཞུགས་སྒར་ཕོ་བྲང་དུ་མི་མང་མཇལ་ཁའི་སྐབས་བཀའ་སློབ་སྩལ་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་17ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་སྩལ་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་ནང་སེམས་ཀྱི་ཞི་བདེ་འགྲུབ་ཐབས་སྐོར་ལ་ལམ་སྟོན་བཀའ་སློབ་སྩོལ་སྐབས། གོང་ས་མཆོག་གིས་འཛམ་གླིང་ཞི་བདེ་ཡོང་བ་ལ་ནང་སེམས་ཀྱི་བྱམས་བརྩེ་སྤེལ་དགོས་པ་བཀའ་སློབ་སྩལ་ཡོད། ཨ་ནི་ང་རང་ཚང་མ་ལོག་གིས་འཛམ་གླིང་ཞི་བདེ་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ཡོང་ཡག་དེ་སེམས་ཀྱི་ནང་ལོགས་ལ་བྱམས་བརྩེ་ཡོད་ན་ཞི་བདེ་ཡོང་གི་རེད། སེམས་ཀྱི་ནང་ལོགས་ལ་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་ཞིག་ཡོད་པ་ཡིན་ན་ཞི་བདེ་ཡོང་ཐུབ་ཡག་ཁག་པོ་རེད་བ། བྱས་ཙང་ཀ་འཛམ་གླིང་ཞི་བདེ་ཟེར། འཛམ་གླིང་ཞི་བདེ་ཡོང་ཤོག་ཟེར་སྐད་རྒྱག་གི་ཡོད་རེད། སྔོན་ལ་ཞི་བདེ་སེམས་ཀྱི་ནང་ལོགས་ལ་ཡ་བྱམས་བརྩེ་ཡག་པོ་ཅིག་སྤེལ་ཐུབ་ན། ཨེ་ནི་སེམས་ཀྱི་ཞི་བདེ་ཡོང་གི་རེད། ཨེ་ནི་རང་ཉིད་གང་དུ་གནས་པའི་ ཡང་གོང་ས་མཆོག་གིས་དེ་སྔ་རྒྱ་ནག་ནང་ནང་པའི་ཆོས་དར་ཁྱབ་ཆེ་ན་ཡང་བར་སྐབས་ཤིག་ནས་ཉམས་ཆག་ཕྱིན་ཡོད་ན་ཡང་། ལྷག་པར་དུ་ཁ་སང་དེ་རིང་རྒྱ་ནག་ནང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པ་མ་ཟད། ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་མེད་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་ཤེས་ཡོན་པ་མང་བོ་ཞིག་གིས་ནང་ཆོས་དང་འབྲེལ་བའི་སེམས་ཁམས་རིག་པའི་ཐོག་དོ་སྣང་གསར་བ་ཞིག་སླེབས་ཡོད་པ་མུ་མཐུད་དུ་བཀའ་སློབ་སྩལ་ཡོད། རྒྱ་ནག་ཆ་བཞག་ན་ནང་པའི་ཆོས་སྔ་མོ་ཞེ་པོ་དར་ཞིག་རེད། ད་བར་སྐབས་རྦད་དེ་མེད་པ་ཉམས་བསྡད་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ནང་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཨེ་ནི་དེ་བསྟན་པ་རིན་ཆེན་མཆོག། དེ་བཞིན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་སྤེལ་བའི་ནང་། ཕྱི་ཟླ་4པའི་ཚེས་5ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མ་སུ་རིའི་གཏན་སློབ་དང་བོད་ཁྱིམ་དགེ་ལས་སློབ་ཕྲུག་དང་སློབ་ཟུར་སོགས་ཀྱིས་བརྟན་བཞུགས་འབུལ་འཆར་ཡོད་པ་རེད། སྐབས་16པའི་བཀའ་ཤག་གིས་བོད་མི་སྡོད་ཁང་མེད་མཁན་ཚོར་སྡོད་ཁང་གི་དཀའ་ངལ་སེལ་ཏེ་གཞིས་ཆགས་སྲ་བརྟན་གྱི་ལས་གཞི་རྒྱ་ཆེར་སྤེལ་འཆར་ཡོད་པ་རེད། ཟླ་བ་འདིའི་ཚེས་17ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་གསུམ་པའི་སྐབས་སུ་སྔོན་རྩིས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་གནང་བའི་གནད་དོན་ཁག་ཅིག་ལ་དཔལ་འབྱོར་བཀའ་བློན་དང་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལན་འདེབས་གསལ་བཤད་སྐབས་སུ། དཔལ་འབྱོར་བཀའ་བློན་གཅིག་ལྕོགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐབས་16པའི་བཀའ་ཤག་གི་ལས་འཁུར་དངོས་སུ་ཞུ་བའི་སྐབས་སུ། བཙན་བྱོལ་བོད་མིའི་གཞིས་ཆགས་སྲ་བརྟན་དང་འབྲེལ་བའི་གདོང་ལེན་བྱེད་དགོས་པའི་དཀའ་ངལ་ཆེན་པོ་གཉིས་ཏེ། གཞིས་ཆགས་ཁག་ནང་ལས་ཀའི་གོ་སྐབས་ཞན་པའི་དབང་གིས་གཞོན་སྐྱེས་གནས་སྡོད་བྱེད་མཁན་ཉུང་དུ་འགྲོ་བའི་དཀའ་ངལ་དང་། སྡོད་ཁང་མེད་མཁན་ཚོར་སྡོད་ཁང་གི་དཀའ་ངལ་སེལ་དགོས་པ་བཅས་ཡིན་པས། ད་ལྟའི་བཀའ་ཤག་གི་ངོས་ནས་དཀའ་ངལ་དེ་དག་སེལ་ཐབས་གནང་གི་ཡོད་པ་མ་ཟད། གཞིས་ཆགས་སྲ་བརྟན་གྱི་ལས་གཞི་དེ་རྒྱ་གར་ཤར་ཕྱོགས་སུ་ཡོད་པའི་ཨོ་རི་ས་མངའ་སྡེ་ནས་འགོ་འཛུགས་གནང་འཆར་ཡོད་པ་གསུངས་སོང་། ང་ཚོ་འགོ་བཙུགས་ཡས་དེ་ཨོ་རི་ས་ནས་འགོ་བཙུགས་ཀྱི་ཡིན་ཞེས་ནས་ཞུ་དགོས་ཡས་རྒྱུ་མཚན་དེ་ག་རེ་ཟེར་ན། 2013-14ནས་མི་མང་གིས་ཡ་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་ནང་སྲིད་ལ་ཕུལ་ནས་ནང་སྲིད་ཀྱིས་བདག་པོ་རྒྱག་བསྡད་པའི་ཨེ་ཀ་130ཞིག་འདུག། འདི་ཡས་རི་གི་མཐའ་སྐོར་འདྲ་བོ་ཅིག་བྱས་བྱས་འདུག་བྱས་ནས་སྙིང་རྗེ་བོ་ཞིག་འདུག། ཁ་སང་ལྟ་ག་ཕྱིན་པ་ཡིན། ད་འདི་གའི་ཚང་མ་ལོ་ང་ཚོ་ གནམ་ནས་མར་པར་ ཡང་སྐབས་དེར་དཔལ་འབྱོར་བཀའ་བློན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནང་སྲིད་ལས་ཁུངས་ཀྱི་གཙོ་འགན་བཞེས་ཏེ། བཙན་བྱོལ་བོད་མི་སྡོད་ཁང་མེད་མཁན་རྣམས་ཀྱི་ཐོ་གཞུང་བསྡུ་བའི་སྐབས་སུ། ད་ལྟའི་ཆར་རྡ་རམ་ས་ལ་གཅིག་པུའི་ནང་ཁང་པ་མེད་པའི་ཁྱིམ་ཚང་800་ཙམ་གྱིས་ཐོ་འགོད་བྱས་ཡོད་པ་མ་ཟད། བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ནོར་བུ་གླིང་ཁའི་གཡས་གཡོན་ལ་ཁྱིམ་ཚང་150་ཙམ་གྱིས་ཐོ་འགོད་བྱས་ཡོད་པ་སོགས། ས་ཁུལ་གཞན་དག་ཏུ་ཡང་ཐོ་འགོད་བྱས་པ་ཆ་ཚང་ལ་ནང་སྲིད་ལས་ཁུངས་ནས་ཡང་བསྐྱར་དོ་ནན་གྱིས་ཞིབ་བཤེར་བྱས་ཏེ། གཞན་ཐོ་གཞུང་ནང་སླེབས་པ་ཆ་ཚང་ཡོངས་ཁྱབ་གསལ་བསྒྲགས་བྱེད་རྒྱུ་ཡིན་པ་གསུངས་སོང་། ནང་སྲིད་རང་ནས་ས་གནས་ལ་ལས་བྱེད་མར་འགྲོ་བྱས་ཐོ་གཞུང་མཐའ་མ་ཅིག་གཏན་འབེབས་བྱས། འདི་གཏན་འབེབས་བྱས་ཚར་བའི་རྗེས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཐོ་གཞུང་འདི་ཡོངས་རྫོགས་ང་ཚོ་བཀྲམ་གྱི་ཡིན། མི་རེ་རེ་རེ་མིང་དང་བཅས་པ་སུ་སུ་ལ་རག་གི་ཡོད་མེད་འདི་ཚང་མ་བཀྲམ་གྱི་ཡིན། དེ་ནས་དུས་ཚོད་ངེས་ཅན་ཅིག་བཞག་ནས་དེའི་ནང་ལོགས་ལ་མི་འདི་ལ་ཁང་པ་ཡོད་རེད། འདི་ལ་ཐོབ་ན་འགྲིག་གི་མ་རེད་ཟེར་ཡ་དང་། ཡང་མ་ཐོབ་མཁན་ཅིག་ཐོབ་དགོས་མཁན་ཅིག་ལྷག་བཞག་འདི་ཚུད་ མདོར་ན་སྐབས་16་པའི་བཀའ་ཤག་གིས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ལ་སྲ་བརྟན་ཡོང་ཆེད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་འཐེན་བཞིན་པ་སྲིད་སྐྱོང་མཆོག་གིས་གསུངས་ཡོད་ལ། གཞིས་ཆགས་སྲ་བརྟན་གྱི་ལས་གཞིའི་ཐོག་བོད་མིའི་སྒྲིག་འཛུགས་གཏན་འཇགས་མ་དངུལ་ནས་འགྲོ་གྲོན་གཏོང་མི་དགོས་པར། བཀའ་ཤག་སྐབས་16་པས་ད་བར་བསགས་པའི་ཧིན་སྒོར་ས་ཡ་390་ཡོད་པ་ནས་འགྲོ་གྲོན་གཏོང་གི་ཡོད་པ་མ་ཟད། ཁང་པ་གསར་རྒྱག་སོགས་ཀྱི་ལས་གཞིའི་ཐོག་ཕྱི་རྒྱལ་གྱི་རོགས་ཚོགས་ཁག་ལ་འབོད་སྐུལ་བྱས་ཡོད་པ་འགྲེལ་བརྗོད་གནང་སོང་། གཙོ་བོ་དེ་ས་ཆ་དང་འབྲེལ་བ་ཡོད་པ་མ་གཏོགས། ཁང་པ་རྒྱག་ཡས་དང་ལམ་ཁ་རྒྱག་ཡས་དང་ཆུ་དང་གློག་དང་ཆ་ཚང་ཅིག་ང་ཚོ་གཞན་པ་ནས་རོགས་ཚོགས་ད་ཡོང་གི་ཡོང་གི་བྱས་བྱས། ད་རིང་ཨ་མི་རི་ཀ་འགྲོ་དུས་སྐད་ཆ་བཤད་པ་ཡིན། དེ་ནང་བཞིན་རྒྱལ་ཁབ་གཞན་པ་ལ་སྐད་ཆ་བཤད། གཞན་ཡང་ཕྱི་ཚེས་16་ཉིན་གྲོས་ཚོགས་ལས་རིམ་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཚན་པ་དྲུག་བཞག་ཡོད་པ་སྤྱི་མོས་ཀྱིས་གཏན་འབེབས་གནང་བའི་ནང་། བོད་བསྟན་སྲིད་མི་རིགས་ཆེད་ལུས་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡི་རངས་དང་། ཤུལ་ལུས་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་བོད་ནང་དྲག་གནོན་གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་འཕྲལ་དུ་མཚམས་འཇོག་དགོས་པ། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་གཙོས་བྱས་པའི་བཙན་འོག་ཏུ་སྡུག་སྦྱོང་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་གཏོང་དགོས་པ། དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱ་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཡོད་ཀྱང་། གོང་ས་མཆོག་ཞལ་བཞུགས་སྐབས་སུ་བོད་རྒྱའི་དཀའ་རྙོག་ཐག་གཅོད་མ་བྱས་པར་མ་འོངས་པར་ཛ་དྲག་གནས་ཚུལ་ག་རེ་ཡོང་བ་དེའི་འགན་ཆ་ཚང་རྒྱ་ནག་གཞུང་ལ་ཡོད་པ། རྒྱ་གར་གཞུང་མང་གཉིས་གཙོ་བྱས་པའི་བོད་དོན་རྒྱབ་སྐྱོར་གནང་མཁན་གཞུང་དང་ཚོགས་སྒེར་བཅས་ཀྱིས་བོད་ཀྱི་གནས་སྟངས་ཛ་དྲག་ཏུ་གྱུར་བའི་སྐབས་འདིར་རོགས་རམ་གནང་བར་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ། མཐའ་མ་བོད་དོན་བདེན་པའི་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཐོག་བོད་མི་རྣམས་ཀྱི་ཆིག་སྒྲིལ་གྱི་ནུས་པ་གོང་མཐོར་གཏོང་རྒྱུར་ཕྱོགས་ཡོངས་ནས་ཕྱར་གྲུ་མཉམ་འདེགས་བྱ་དགོས་པ་བཅས་ཀྱི་སྤྱི་མོས་གྲོས་ཆོད་བཞག་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རྒྱ་ཁྱབ་ཡོང་བར་དམིགས་པའི་གོང་ས་ཏཱ་ལའི་བླ་མའི་གོ་ལའི་ཐུགས་བསྐྱེད་ཚོགས་འདུ་ཉིན་གཉིས་པའི་སྐོར་གྷེ་ཐོག་གི་གནས་ཚུལ་ཕྱོགས་བསྒྲིགས་ཞུ་བར་གསན་རོགས་གནང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རྒྱ་ཁྱབ་ཡོང་བར་དམིགས་ཏེ། གོང་ས་ཏཱ་ལའི་བླ་མའི་གོ་ལའི་ཐུགས་བསྐྱེད་ཚོགས་འདུ་ཞེས་པའི་འཛམ་གླིང་གི་འབྲེལ་ཡོད་ཆེད་མཁས་པའི་འཆད་ཁྲིད་ཀྱི་ཚོགས་འདུ་ཞིག་དྲ་ཐོག་བརྒྱུད་ནས་ཉིན་ལྔའི་རིང་འཚོགས་བཞིན་ཡོད་ལ། དེ་རིང་ནི་གོང་ས་ཏཱ་ལའི་བླ་མའི་གོ་ལའི་ཐུགས་བསྐྱེད་ཚོགས་འདུའི་འཆད་ཁྲིད་ཀྱི་ཉིན་གཉིས་པ་དེ་ཡིན་ཞིང་། ཚོགས་འདུ་ཐེངས་གཉིས་པའི་འཆད་ཁྲིད་གནང་མཁན་བཞི་ཡོད་པ་སྟེ། དང་པོ་དེ་ནི་ཨ་མེ་རི་ཀའི་ཁ་ལི་ཧྥོར་ནི་ཡའི་ཌེ་ཝི་སི་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོ་ཧྥི་ལི་ཕི་གཱལ་ཌིན་ལགས་དང་། གཉིས་པ་དེ་ནི་བོད་བརྒྱུད་སངས་རྒྱས་ཆོས་ལུགས་དང་ནུབ་ཕྱོགས་ཀྱི་ཡོ་ག་ཟུང་འབྲེལ་གྱི་སློབ་ཁྲིད་གནང་མཁན་གྱི་ནུབ་ཕྱོགས་པའི་བུད་མེད་ཐོག་མའི་གྲས་སེན་ཌི་ལི་ལགས་དང་། གསུམ་པ་དེ་ནི་སངས་རྒྱས་ཆོས་ལུགས་དང་འབྲེལ་བའི་རྩོམ་པ་པོ་དང་ཉམས་ལེན་པ་ཕེ་མི་ལའོ་ཡེ་ཁྲུན་ཏེ། བཞི་བ་དེ་ནི་ཨ་རིའི་བོད་ཁང་གི་བྱམས་བརྩེའི་སྐོར་གྱི་དགེ་རྒན་དང་སྨན་པ་ཊོ་ནི་བྷ་ཊར་ཧྥ་ལེ་ཧྥེན་བཅས་ཡིན་འདུག། ཉིན་གཉིས་པའི་ལས་རིམ་ནང་དུ་ཁ་ལི་ཧྥོར་ནི་ཡའི་ཌེ་ཝི་སི་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོ་ཧྥི་ལི་ཕི་གཱལ་ཌིན་ལགས་ནི་ཚོར་ཤེས་དབང་རྩ་ཚན་རིག་ཚོད་ལྟ་ཁང་གི་དབུ་ཁྲིད་ཡིན་ལ། ཁོང་གི་སྡེ་ཚན་དེས་ཚོར་ཤེས་མི་འདྲ་བའི་སྙོམས་སྒྲིག་དང་འབྲེལ་བའི་ཀླད་པའི་དབང་རྩའི་རྨང་གཞི་ལ་ཞིབ་འཇུག་སོགས་ཀྱི་ཕྱག་ལས་གནང་གི་ཡོད་པ་རེད། ཐེངས་འདིར་ཁོང་གིས་བྱམས་བརྩེའི་སྒོམ་སྒྲུབ་ཀྱི་ཉམས་ལེན་དང་ཚན་རིག་ཅེས་པའི་བརྗོད་གཞིའི་ཐོག་ནས་འཆད་ཁྲིད་གནང་ཡོད་པ་རེད། Obviously, there are many different levels of and forms of suffering, heartbreak, dread, fear, anxiety, hurt. That is part of the fabric of life. ཁོང་གིས་ཅིའི་ཕྱིར་བྱམས་བརྩེ་སྒོམ་དགོས་པ་རེད། རྒྱུ་མཚན་དེ་ནི་མི་རྣམས་ལ་རྣམ་པ་མི་འདྲ་བའི་སྡུག་བསྔལ་ཡོང་བཞིན་ཡོད་པ་སྟེ། སེམས་འཁྲུག་པ་དང་འཇིགས་སྐྲག་ཡོང་བ། དོགས་པ་ཟ་བ། ན་ཟུག་སྐྱེ་བ་སོགས་ནི་འཚོ་གནས་དང་འབྲེལ་བའི་ཆ་ཤས་ཤིག་ཡིན་པ་དང་། དེ་ནི་འཚོ་བའི་སེམས་ཚོར་དེ་ནི་སྐད་ཅིག་ཙམ་ལ་འགྱུར་སླ་བའི་རང་བཞིན་ཅན་ཞིག་ཡིན་པ་དང་། ཚོར་ཤེས་དེ་དག་གིས་ཀླད་པའི་དབང་རྩར་འབྲེལ་འདྲིས་ཅི་ཞིག་ཡོང་གི་ཡོད་པ་སོགས་དང་སྦྱར་ནས། བྱམས་བརྩེའི་གལ་ཆེན་རང་བཞིན་སྐོར་ནས་གསུང་བཤད་གནང་ཡོད་པ་རེད། སེན་ཌི་ལི་ལགས་ནི་ལོ་ངོ་30འི་རིང་ལ་ བོད་ཀྱི་འབྲེལ་ཡོད་དགེ་བའི་བཤེས་གཉེན་ལ་བསྟེན་ནས་སངས་རྒྱས་ཆོས་ལུགས་ལ་བསླབ་སྦྱང་གནང་ཞིང་། སྤྱི་ལོ་2018ལོར་ཨ་ཕ་ཡ་ཛེན་སེན་ཊར་རམ་ཨ་ཕ་ཡ་ཛེན་ལྟེ་གནས་སུ་གཙོ་འཛིན་བྱས་ནས། དེ་གར་སྒོམ་སྒྲུབ་ཀྱི་ཕྱག་ལས་གནང་མཁན་ཞིག་ལ། ཁོ་མོས་ཉིན་གཉིས་པའི་ལས་རིམ་ནང་དུ། འབྲེལ་འདྲིས་དངོས་དང་བརྒྱུད་ནས་ཉམས་ལེན་བྱ་སྟངས་ཞེས་པའི་བརྗོད་གཞིའི་སྒང་ནས་གསུང་བཤད་གནང་ཡོད་པ་རེད། When I was first invited to talk about self-compassion, ལྕམ་སེན་ཌི་ལགས་ནི་བོད་བརྒྱུད་སངས་རྒྱས་ཆོས་ལུགས་དང་ནུབ་ཕྱོགས་ཀྱི་ཡོ་ག་ཟུང་འབྲེལ་གྱི་སློབ་ཁྲིད་གནང་མཁན་གྱི་ནུབ་ཕྱོགས་པའི་བུད་མེད་ཐོག་མའི་གྲས་ཡིན་ལ། ཁོང་གིས་སྤྱི་ལོ་1988ནས་སྤྱི་ལོ་2012ལོའི་བར་དུ་ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཨོམ་ཡོ་ག་ལྟེ་གནས་ཞེས་པ་དེ་གསར་འཛུགས་གནང་ཞིང་། ཁོ་མོ་ནི་ཡོ་གའི་སློབ་མ་སྟོང་ཕྲག་མང་བོ་ཡོད་པའི་ཨ་མེ་རི་ཀའི་སྐད་གྲགས་ཆེ་ཤོས་ཀྱི་ཡོ་གའི་དགེ་རྒན་ཞིག་ཡིན་ལ། ཁོ་མོས་ནང་ཆོས་དང་འབྲེལ་བའི་དཔེ་དེབ་ལྔ་བརྩམས་ཡོད་པ་མ་ཟད། སྐད་གྲགས་ཆེ་བའི་ནིའུ་ཡོག་གི་དུས་བབ་ཞེས་པའི་དགའ་བསུ་ཆེན་པོ་ཐོབ་མཁན་ཞིག་ཀྱང་ཡིན་པ་རེད། ལྕམ་ཨེ་ཡོ་ལགས་ནི་གཉེན་ཉེའི་འབྲེལ་བ་དང་སྤྱི་ཚོགས་སྐྱོང་སྟངས་ཀྱི་སྙིང་སྟོབས་ཞེས་པའི་དཔེ་དེབ་རྩོམ་པ་པོ་དང་། མི་རིགས་ནག་པོ་དང་སངས་རྒྱས་ཆོས་ལུགས་པ་སྟེ། སངས་རྒྱས་ཆོས་ལུགས་ཀྱིས་ང་ཚོར་རིགས་རུས་མཐོ་དམན་མེད་པ་དང་རང་དབང་གི་སློབ་སྟོན་གནང་ཆོག་ཅེས་པའི་དེབ་སོགས་ཀྱི་མཉམ་འབྲེལ་རྩོམ་པ་པོ་ཡང་ཡིན་པ་རེད། ཐེངས་འདིར་ཁོ་མོས་དྲང་བདེན་དང་བྱམས་བརྩེས་ཕྱུག་པའི་སྤྱི་ཚོགས་གསར་འཛུགས་ཞེས་པ་བརྗོད་གཞིར་བཟུང་ནས་གསུང་བཤད་གནང་ཡོད་པ་རེད། When I think about the Dalai Lama, who I've never met, but when I think about him, and I think about this topic of creating a just and compassionate society, ཁོ་མོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་ཆོས་དཔོན་དམ་པ་ཌི་སི་མོན་ཊོ་ཊུ་རྣམ་གཉིས་ཀྱི་བྱམས་བརྩེའི་ཐུགས་འདྲིས་བྱ་སྟངས་དང་། གསུང་གླེང་གི་དཔེ་དེབ་ལ་མྱོང་རོལ་བྱས་པའི་བརྒྱུད་རིམ་ལས། མིའི་རིགས་ཀྱི་བྱམས་བརྩེ་དང་བརྩེ་བའི་རིན་ཐང་སྐོར་དང་། ད་དུང་ཁོ་མོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འབུམ་བཀླགས་པའི་ཕན་ནུས་སོགས་དང་འབྲེལ་ནས། མིའི་སྤྱི་ཚོགས་སུ་དྲང་བདེན་དང་བྱམས་བརྩེ་སྐྲུན་སྟངས་སོགས་ཀྱི་སྐོར་ནས་གསུང་བཤད་གནང་བ་རེད། ཉིན་གཉིས་པའི་ལས་རིམ་གྱི་གསུང་བཤད་གནང་མཁན་བཞི་བ་དེ་ནི་ཊོ་ནི་བྷ་ཊར་ཕ་ལེ་ཧྥུམ་ལགས་ཡིན་ལ། ཁོང་ནི་ཝེ་ཏི་ནམ་གྱི་མི་རིགས་ཡིན་པའི་ཨ་རིའི་མི་སེར་ཞིག་ཡིན་ལ། ཁོང་གི་ཕ་མ་གཉིས་ནི་འཐབ་འཁྲུག་གི་རྐྱེན་གྱིས་ཨ་རིར་སྐྱབས་བཅོལ་དུ་འབྱོར་བ་ཞིག་ཡིན་ཞིང་། ཁོང་ནི་བོད་བརྒྱུད་སངས་རྒྱས་ཆོས་ལུགས་ཀྱི་རྗེས་འཇུག་པ་ཞིག་དང་། ཨ་མེ་རི་ཀའི་བོད་ཁང་གི་བྱམས་བརྩེའི་སྐོར་གྱི་དགེ་རྒན་ཡིན་ལ། སྨན་པ་ཞིག་ཀྱང་ཡིན་འདུག་ཅིང་། ད་ལྟ་ཨ་མེ་རི་ཀའི་ནིའུ་ཡོག་གི་གྲོང་ཁྱེར་བྷྲོ་ཁི་ལིན་ལ་བཞུགས་ཡོད་ལ། ཁོང་གིས་ཐེངས་འདིའི་གསུང་བཤད་སྐབས་སུ་བྱམས་བརྩེ་དེ་ཇི་ལྟར་སྤྱི་ཚོགས་དངོས་ཀྱི་མྱོང་བ་ལ་ཟབ་ཞུགས་གནང་ཐབས་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད། You've likely heard the word compassion before. What does it mean? I'm gonna offer a definition from compassion cultivation training, in which I'm a certified teacher. ཁོང་གིས་བྱམས་བརྩེ་ཞེས་པ་དེ་ནི་ཅི་ཞིག་ཡིན་པ་དང་། ཇི་ལྟར་ངོས་འཛིན་གནང་སྟངས། རང་གི་བསླབ་སྦྱང་གི་བརྒྱུད་རིམ་དང་། རང་གི་མྱོང་བ་བཅས་ལ་སྦྱར་ནས། བྱམས་བརྩེ་སྤྱད་ནས་སྡུག་བསྔལ་ལས་གྲོལ་སྟངས། བྱམས་བརྩེ་དེ་ནི་རང་གཞན་གཉིས་དང་སྤྱི་ཚོགས་ལ་ཟབ་ཞུགས་བྱ་སྟངས་སོགས་ཀྱི་སྐོར་ནས་གསུང་བཤད་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ལྷ་ས་དང་གཞིས་རྩེ་ཁུལ་དུ་ཆམ་པའི་རིགས་ཤིག་ཁྱབ་གདལ་འགྲོ་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་གནས་ཚུལ་བཏང་བར་གསན་རོགས་གནང་། ཕྱི་ཟླ་2པའི་ཟླ་མཇུག་ནས་བཟུང་རྒྱ་ནག་གི་ཞི་ཨན་གྲོང་ཁྱེར་གཙོས་རྒྱ་ནག་གི་གྲོང་ཁྱེར་མང་དག་ཅིག་གི་ནང་ཨིན་ཧྥུ་ལུ་ཨེན་ཛ་ཞེས་པའི་ཆམ་རིམས་ཤིག་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་ཡོད་པ་ལྟར། ད་ལྟའི་ཆར་བོད་ནང་གི་ལྷ་ས་དང་གཞིས་རྩེ་གཙོས་ས་ཁུལ་མང་དག་ཅིག་ནང་ཆམ་རིམས་དེ་ཁྱབ་གདལ་འགྲོ་བཞིན་ཡོད་པ། བོད་ནང་གི་འབྲེལ་ཡོད་ཅིག་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་ལ། ཆམ་རིམས་ཀ་པ་ཟེར་བའི་ཆམ་པ་ཞིག་གང་ས་གང་དུ་ཁྱབ་བཞིན། གོང་ཞུས་འབྲེལ་ཡོད་ནས་ཆམ་རིམས་དེ་ཏོག་དབྱིབས་རིམས་ནད་ལས་ཤུགས་ཚད་ཆེ་བ་ཡོད་པ་དང་། བྱིས་པ་དང་ལོ་ན་རྒན་པ་ཚོར་ཁྱབ་ཚད་མཐོ་བོ་ཡོད་ན་ཡང་། ལྷ་ས་ཁུལ་དུ་སློབ་གྲྭ་ཁག་སྔར་བཞིན་འཚོགས་བཞིན་ཡོད་པ་དང་། འགྲོ་སྐྱོད་སོགས་རྒྱུན་ལྡན་ཡིན་པ་འགྲེལ་བརྗོད་གནང་གི་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་རང་སྐྱོང་ལྗོངས་མི་དམངས་སྨན་ཁང་དང་། ལྷ་ས་གྲོང་ཁྱེར་མི་དམངས་སྨན་ཁང་གཉིས་ལ་ཁ་པར་བརྒྱུད་འབྲེལ་བ་བྱས་ཀྱང་ཡ་ལན་བྱས་མ་སོང་མོད། གཞིས་རྩེ་གྲོང་ཁྱེར་མི་དམངས་སྨན་ཁང་གི་འབྲེལ་ཡོད་ལས་བྱེད་ཅིག་ནས་ཆམ་རིམས་དེ་ལྟ་བུ་ཞིག་ཁྱབ་བཞིན་ཡོད་པ་དང་། སྨན་ཁང་ནང་ཡོང་མཁན་ཚོར་ཆམ་རིམས་དེ་ན་བཞིན་ཡོད་མེད་བརྟག་དཔྱད་བྱེད་བཞིན་ཡོད་པ་རེད་ལ། ན་ཚ་དེའི་ནད་རྟགས་ལ་ཚ་བ་འཕར་བ་དང་རུས་ཚིགས་ན་བ་སོགས་ཡོང་གི་ཡོད་སྐོར་བརྗོད་པ་ལས། འོ་ད་གང་ལྟར་ཆམ་པ་ང་རང་ཚོ་རྒྱུན་ལྡན་གྱི་ཆམ་པ་ནང་བཞིན་གྱི་ན་ཟུག་དང་། གཅིག་གི་གཟུགས་པོ་རུས་ཚིགས་ཀྱི་ཚ་བ་རྒྱས་པ་འདྲ་ཅིག་ཡོད། མི་གྲངས་ག་ཚོད་ཅིག་ལ་ཁྱབ་གདལ་ཕྱིན་ཡོད་སོགས་འགྲེལ་བརྗོད་གནང་མ་སོང་མོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འབྲེལ་ཡོད་ནས་ལྷ་ས་ཁུལ་དུ་ཆམ་རིམས་དེ་ཤུགས་ཆེར་ཁྱབ་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག་ཡང་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་རིམས་ནད་དེ་ནི་ཆམ་རིམས་ཀ་པ་ཞེས་པ་ཡིན་པ་དང་། བྱིས་པ་དང་ལོ་ན་60བརྒལ་བའི་རྒན་རྒོན་ཚོར་ཁྱབ་ཚད་ཆེན་པོ་ཡིན་སྟབས། བྱིས་པའི་ཚ་བ་འཕར་ཚད་38ཟིན་པ་དང་། སྣ་ཁྲག་ཐོན་ཚེ་ངེས་པར་དུ་སྨན་ཁང་དུ་འགྲོ་དགོས་པ་དང་། ཆམ་རིམས་དེའི་དུས་ཡུན་བདུན་ཕྲག་གཅིག་དང་། ཉིན་གཉིས་པ་དང་གསུམ་པར་ཤུགས་ཆེན་པོ་ཡོད་པས་ཡིད་གཟབ་དགོས་པ་སོགས་བརྗོད་འདུག་པ་ལས། གཞུང་འབྲེལ་ངོས་ནས་ཆམ་རིམས་དེ་ཁྱབ་གདལ་ཕྱིན་པ་ནས་མི་སྣ་འདས་གྲོངས་ཀྱི་གནས་ཚུལ་གང་ཡང་བཀོད་མེད་པ་རེད། རྒྱ་ནག་ནང་ཕྱི་ཟླ་2པའི་ཚེས་27ནས་བཟུང་ ཆམ་རིམས་དེ་ཁྱབ་གདལ་ཕྱིན་ཡོད་པ་དང་། རྒྱ་ནག་གི་ཞི་ཨན་གྲོང་ཁྱེར་གཙོས་གྲོང་ཁྱེར་ཁག་ཅིག་ཏུ་ཆམ་རིམས་དེ་ཁྱབ་གདལ་ཤུགས་ཆེར་ཕྱིན་པས་ས་གནས་སྨན་ཁང་ཁག་ཏུ་ཆམ་རིམས་སྨན་རྫས་སོགས་ཀྱི་གནས་ཚུལ་བྱུང་ཡོད་འདུག་ལ། ད་ལྟའི་ཆར་རྒྱ་ནག་རྒྱལ་ཡོངས་སུ་ཆམ་རིམས་དེ་ཁྱབ་ཚད་60%ཟིན་ཡོད་པ་དང་། ཞི་ཨན་གྲོང་ཁྱེར་སོགས་སུ་སྲིད་གཞུང་གིས་རིམས་ནད་འགོག་ཐབས་ཆེད་སྒོ་རྒྱ་བསྡམ་འཆར་སྐོར་བཤད་པར། སྤྱི་ཚོགས་དྲ་ལམ་ཁག་ཏུ་མི་མང་གིས་སྒོ་རྒྱ་བསྡམ་རྒྱུའི་ཐད་ངོ་རྒོལ་ཤུགས་ཆེར་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་གསར་འགྱུར་བཤད་རྒྱུ། ད་ལྟ་ཇི་ནི་ཝ་ནང་འཚོགས་བཞིན་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྷན་ཚོགས་52པའི་ཐོག་ཡོ་རོབ་ནང་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཞབས་ཝན་སི་མར་ཏིན་ལགས་ཀྱིས་སྤྱི་བསྒྲགས་གཉིས་སྤེལ་བའི་ནང་རྒྱ་ནག་གིས་བོད་ནང་མུ་མཐུད་དུ་སྡུག་སྦྱོང་མནར་གཅོད་དང་བོད་ཀྱི་ཁོར་ཡུག་ལ་དྲག་གནོན་བྱེད་ཀྱི་ཡོད་པ་གསུངས་ཡོད། དེ་ཡང་ཁ་སང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བའི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཞབས་ཝན་སི་མར་ཏིན་ལགས་ཀྱིས་ཧེལ་སིན་ཁིའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཐེབས་རྩ་ཁང་གི་ངོ་ཚབ་གནང་ནས་སྤྱི་བསྒྲགས་གཉིས་སྤེལ་བའི་དང་པོ་དེའི་ནང་མནར་གཅོད་དང་གདུག་རྩུབ་ཅན་དེ་བཞིན་མི་སྤྱོད་ལས་འདས་པའི་ཉེས་ཆད་དང་དམའ་འབེབས་ཀྱི་བྱུང་ཚུལ་སོགས་ལ་ཐུགས་ཞིབ་གནང་མཁན་རྒྱལ་སྤྱིའི་དམིགས་བསལ་རྟོག་ཞིབ་སྐུ་ཚབ་ཨེ་ལི་སི་ཇེ་ཨེ་ཌི་ཝར་ཌི་ལགས་དང་ལྷན་དུ་གྲོས་མོལ་གནང་སྐབས། ཁོང་གིས་བོད་ཀྱི་ཚོང་བ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་རྒྱ་ནག་གི་བཙོན་འཇུག་དོ་དམ་འོག་ཡོད་པའི་སྐབས་སུ་གདུག་རྩུབ་མནར་གཅོད་མྱོང་བའི་སྐོར་སོགས་གསུངས་པའི་ཐོག་ཁོང་ལ་དངུལ་བུན་གཡོ་ཟོལ་གྱི་ཉེས་མིང་ཐོག་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་དང་ཁོང་གི་བདེ་སྡུག་ཐད་བློ་འཚབ་ཆེན་པོ་ཡོད་པ་གསུངས་འདུག་ཡང་བོད་ནང་གང་བྱུང་འཛིན་བཟུང་བྱས་པ་དང་བཙོན་ཁང་ནང་མནར་གཅོད་ཚད་མེད་བཏང་ནས་རྐྱེན་འདས་སུ་གྱུར་བ་དཔེར་ན། ལོ་ན་19ལ་སོན་པ་དགེ་འདུན་པ་བསྟན་འཛིན་ཉི་མ་ལགས་དང་ལོ་ན་51ལ་སོན་པ་སྣེ་ཤན་པ་དཀོན་མཆོག་སྦྱིན་པ་ལགས་མནར་གཅོད་འོག་བཙོན་ཁང་ནང་རྐྱེན་འདས་སུ་ཕྱིན་པ་སོགས་གསལ་བཤད་བྱས་འདུག་ཡང་སྤྱི་བསྒྲགས་གཉིས་པ་དེ་བཞིན་ཕྱི་ཚེས་15ཉིན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་དམིགས་བསལ་རྟོག་ཞིབ་གནང་མཁན་རྒྱལ་སྤྱིའི་སྐུ་ཚབ་ལྕམ་མེ་རི་ལོ་ལོར་ལགས་དང་ལྷན་དུ་གྲོས་མོལ་གནང་སྐབས་རྒྱ་ནག་གཞུང་གིས་བོད་ནང་གཏེར་ཁ་སྔོག་འདོན་ཤུགས་ཆེ་དང་ཆུ་མཛོད་གསར་རྒྱག་གི་ལས་གཞིའི་ཐོག་ནས། བོད་ཀྱི་ས་གཞི་དང་ཁོར་ཡུག་རང་བྱུང་ཐོན་ཁུངས་ལ་གནོད་འཚེ་ཧ་ཅང་ཆེན་པོ་བཟོ་གི་ཡོད་པའི་སྐོར་གསུངས་འདུག་ཐེ་ཝན་ནས་ཧོན་ཌུ་ར་སི་རྒྱལ་ཁབ་ཀྱིས་ཐེ་ཝན་དང་ཕྱི་སྲིད་འབྲེལ་ལམ་བཅད་ན་ཡང་ཁོ་ཚོ་ནམ་ཡང་རྒྱ་ནག་ལ་མགོ་སྒུར་རྒྱུ་མིན་པ་བརྗོད་འདུག་ཚེས་17ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རེས་གཟའ་པ་སངས་ཉིན་ཐེ་ཝན་ཕྱི་སྲིད་བློན་ཆེན་ཇོ་སེ་ཧྥུ་ཝུ་ཡིས་ཐེ་ཝན་གྱིས་མནའ་འབྲེལ་ཡུལ་གྲུ་ཁག་གི་བར་བློ་བརྟན་ཞུམ་མེད་དང་དོན་དམ་གྱི་རྒྱབ་སྐྱོར་བྱེད་བཞིན་ཡོད་པ་དང་། དབང་ཡོད་ཐུབ་ཚོད་གཏོང་མཁན་གྱི་ཁྱིམ་མཚེས་ལ་ནམ་ཡང་མགོ་སྒུར་རྒྱུ་མིན་པ་བརྗོད་འདུག་དེའི་རྒྱུ་རྐྱེན་ནི་ཉེ་ཆར་ཐེ་ཝན་དང་རྒྱུན་རིང་འབྲེལ་ལམ་གཏིང་ཟབ་ཡོད་པའི་ཧིན་རྡུ་ར་སི་ནས་ཐེ་ཝན་བློས་གཏོང་གིས་རྒྱ་ནག་དང་འབྲེལ་ལམ་གསར་འཛུགས་བྱེད་རྩིས་ཡོད་པ་རེད། དེ་བཞིན་ཚེས་14ཉིན་ཧིན་རྡུ་ར་སིའི་སྲིད་འཛིན་ཁ་སི་ཁྲི་རོ་ནས་ཁོའི་སྲིད་གཞུང་གིས་རྒྱ་ནག་དང་ཕྱི་སྲིད་འབྲེལ་ལམ་གསར་འཛུགས་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། ཡིན་ན་ཡང་རྒྱ་ནག་དང་འབྲེལ་ལམ་འཛུགས་ཆེད་ཐེ་ཝན་བློས་གཏོང་བྱེད་དགོས་ཀྱི་ཡོད་ལ། དེ་ནི་རྒྱ་ནག་གིས་ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་ཚུལ་བརྗོད་བཞིན་པ་རེད། དེ་བཞིན་ཧོན་རྡུ་ར་སི་ཕྱི་སྲིད་བློན་ཆེན་གྱིས་ཚེས་15ཉིན་ཡུལ་གྲུ་དེས་རྒྱ་ནག་དང་ཕྱི་འབྲེལ་འཛུགས་པའི་དམིགས་ཡུལ་གྱི་ཆ་ཤས་ཤིག་ནི། ཡུལ་དེས་ཐེ་ཝན་ལ་མ་དངུལ་ཨ་སྒོར་དུང་ཕྱུར་6གི་བུ་ལོན་ཆད་པ་ཐེ་བའི་ཡུལ་དེའི་ནོར་སྲིད་དང་བུ་ལོན་ཐད་དཀའ་ངལ་ཆེན་པོ་འཕྲད་བཞིན་པའི་རྐྱེན་ཡིན་པ་བརྗོད་འདུག་རྒྱ་ནག་གིས་ནམ་རྒྱུན་དངུལ་གྱི་བསླུ་བྲིད་འོག་ཐེ་ཝན་དང་ཕྱི་འབྲེལ་ཡོད་པའི་ཡུལ་གྲུ་ཁག་འགུག་ཐབས་བྱེད་བཞིན་པ་དང་། གལ་སྲིད་ཧོན་རྡུ་ར་སི་ཡིས་ཐེ་ཝན་དང་འབྲེལ་ལམ་བཅད་པ་ཡིན་ན། ད་ལྟ་ལ་ཏིན་ཨ་མི་རི་ཀའི་གླིང་ཆེན་དང་ཁ་རི་བི་ཡ་གླིང་ཆེན་དང་ཞི་བདེ་རྒྱ་མཚོ་ཆེན་མོའི་མངའ་ཁུལ་དུ་ཐེ་ཝན་དང་ཕྱི་སྲིད་འབྲེལ་ལམ་ཡོད་མཁན་རྒྱལ་ཁབ་13ལས་ལྷག་མེད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ་རྒྱ་ནག་གཞུང་གིས་བོད་ནང་དུ་བོད་ཕྲུག་ཚོ་རྒྱ་མི་རིགས་ལ་བསྒྱུར་རྒྱུའི་བྱེད་ཐབས་ལག་བསྟར་བྱེད་བཞིན་ཡོད་པའི་ཉེར་ལེན་གྱིས་བོད་ཕྲུག་ཚོའི་བོད་ཡིག་ཤེས་ཚད་ཇེ་ཞན་དུ་འགྲོ་བཞིན་པ་བོད་ནས་བོད་མི་ཁག་ཅིག་གིས་གསུངས་སོང་བས། བོད་མི་ཚོས་རང་གི་བུ་ཕྲུག་ཚོའི་སེམས་རྒྱུད་དུ་རང་མི་རིགས་ཀྱི་ངོ་བོ་མཚོན་པའི་སྐད་དང་ཡི་གེ་རིག་གཞུང་དང་སྲོལ་རྒྱུན་སོགས་གང་ཐུབ་ཅི་ཐུབ་ཀྱིས་འབྱོར་བ་བྱ་རྒྱུར་དོན་གཉེར་གནང་ཕྱོགས་ཐད། ཝར་ཇི་ནི་ཡ་སློབ་ཆེན་གྱི་དགེ་རྒན་བསྟན་འཛིན་ཐོས་བསམ་ལགས་ལ་རྡོ་རྗེ་མཚོ་གིས་བཅར་འདྲི་བྱས་ཏེ་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། བོད་ནང་དུ་2008ལོའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་རྒྱ་ནག་གཞུང་གིས་བོད་ནང་གི་སློབ་གསོའི་ལམ་ལུགས་ལ་བཅོས་བསྒྱུར་རིམ་པ་བཏང་ཡོད་ཅིང་། གྲོང་སྡེ་ཆེ་གྲས་དག་ཏུ་སྔ་མོ་ནས་གཞི་རིམ་སློབ་གྲྭ་བཙུགས་ཡོད་ནའང་། ཉེ་བའི་ལོ་འགའི་རིང་རིམ་བཞིན་བོད་པའི་གྲོང་སྡེ་ཁག་ནང་ཡོད་པའི་སློབ་ཆུང་སྟེ་གཞི་རིམ་སློབ་གྲྭ་དེ་དག་སྒོ་བརྒྱབ་ནས། ལོ་ན་6ཡན་གྱི་བོད་ཕྲུག་རྣམས་བཙན་དབང་གི་སྒོ་ནས་བཅའ་སྡོད་སློབ་གྲྭར་བསྐྱལ་བཅུག་ཡོད་ལ། ད་དུང་བཅའ་སྡོད་སློབ་གྲྭ་དེ་རིགས་ནང་བོད་ཡིག་གི་འཛིན་གྲྭ་མ་གཏོགས་བསླབ་བྱ་གཞན་རྣམས་ རྒྱ་ཡིག་གིས་སློབ་ཁྲིད་བྱེད་བཞིན་ཡོད་པས། དེང་སྐབས་བོད་ཕྲུག་དེ་དག་གི་བོད་ཡིག་གི་ཤེས་ཚད་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་འདུག་ཅེས་འབྲེལ་ཡོད་བོད་ནང་གི་བོད་མི་མང་པོ་ཞིག་གིས་དོ་སྣང་དང་སེམས་ཁུར་ཤུགས་ཆེར་བྱེད་བཞིན་འདུག། ཉེ་སྔོན་ལོ་ན་50་ཡས་མས་སུ་སླེབས་པའི་བོད་ནང་གི་བོད་མི་ཞིག་གིས་བརྗོད་པར། ཁོང་གི་ཚ་རིགས་ཏེ་བུའི་བུ་ཕྲུག་མི་འགྱངས་བར་ད་ལོའི་སྟོན་ཁར་སློབ་ལོ་གསར་བ་འགོ་འཛུགས་སྐབས་བཅའ་སྡོད་སློབ་གྲྭར་འགྲོ་དགོས་ཀྱི་ཡོད་པ་དང་། བཅའ་སྡོད་སློབ་གྲྭར་འགྲོ་བཞིན་པའི་བུ་ཕྲུག་ན་ཆུང་ཚོ་དང་ཁོ་ཚོའི་ཁྱིམ་ཚང་དག་ཏུ་ཨ་མས་བུ་དྲན་ནས་ངུས། བུ་ཕྲུག་གིས་ཨ་མ་དྲན་ནས་དུས་རྒྱུན་ངུ་འབོད་བྱེད་བཞིན་ཡོད་པ་སོགས། གང་ལྟར་ཕ་མ་དང་བུ་ཕྲུག་རྣམས་མ་ཤི་གསོན་བྲལ་གྱི་སྐྱོ་གདུང་ནང་ལྷུང་ཡོད་ཅེས་དང་། ཡང་ཁོང་གི་ཚ་བོ་བཅའ་སྡོད་སློབ་གྲྭ་རུ་ཕྱིན་པ་ཡིན་ན། ཐ་ན་བཟའ་བཏུང་དང་གསང་སྤྱོད་དུ་འགྲོ་རྒྱུའང་རང་མགོ་ཐོན་རྒྱུ་མིན་པའི་ཁར། བཅའ་སྡོད་སློབ་གྲྭའི་ནང་ཕྱིན་རྗེས་བོད་མིའི་སྲོལ་རྒྱུན་དང་གོམས་གཤིས་རྒྱུད་ལ་འབྱོར་རྒྱུ་མིན་པ་མ་ཟད། བོད་ཀྱི་སྐད་དང་ཡི་གེ་གི་ཤེས་བྱ་ཉམས་ཞན་དུ་འགྲོ་རྒྱུ་ཡིན་པ། ད་ལྟ་བཅའ་སྡོད་སློབ་གྲྭར་འགྲོ་བཞིན་པའི་བོད་ཕྲུག་ཚོ་ལས་གསལ་བོར་མཐོང་ཐུབ་པས། ཧ་ཅང་གི་སེམས་ཁྲལ་ཆེན་པོ་ཡོང་གི་འདུག་ཅེས་སེམས་གཏིང་གི་སྡུག་བསྔལ་འགྲེལ་བརྗོད་བྱས་བྱུང་། ཡང་བོད་མི་གཞན་ཞིག་གིས་དེང་སྐབས་བོད་ཕྲུག་ན་ཆུང་ཚོས་ཕན་ཚུན་ཁ་བརྡ་བྱེད་དུས་རྒྱ་སྐད་བཤད་བདེ་བ་ཡོད་པ་ལས་བོད་སྐད་དེ་ཙམ་མི་བཤད་པའི་གནས་སུ་ལྷུང་ཡོད་པས། བོད་ཀྱི་སྐད་ཡིག་ཉམས་རྒྱུར་དུས་ཡུན་རིང་བོ་ཞིག་མི་དགོས་པའི་དགོངས་ཚུལ་གསུང་གི་འདུག། སྤྱིར་རྒྱ་ནག་གཞུང་གིས་བོད་ནང་དུ་བོད་ཕྲུག་རྣམས་ལོ་ན་ཆུང་བའི་དུས་ནས་བཅའ་སྡོད་སློབ་གྲྭར་སྐྱེལ་བཅུག་པའི་སློབ་གསོའི་ལམ་ལུགས་དེར་བོད་ཕྱི་ནང་གཉིས་སུ་སྐྱོན་བརྗོད་བྱེད་བཞིན་པ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་རྒྱལ་ཁབ་ཁག་གི་སྲིད་གཞུང་མི་ཉུང་བ་ཞིག་གིས་ཀྱང་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་ཆུང་དུས་ནས་ཕ་མ་ནང་མི་དང་བོད་ཀྱི་སྤྱི་ཚོགས་དང་ཁ་གྱེས་བཅུག་སྟེ། བོད་ཕྲུག་རྣམས་ཀྱི་ལུས་ངག་ཡིད་གསུམ་ལ་དབང་སྒྱུར་གྱིས་རྒྱ་རིགས་ནང་བཞིན་དུ་བསྒྱུར་ཐབས་བྱས་ཏེ། བོད་ཀྱི་སྐད་ཡིག་དང་རིག་གཞུང་། སྲོལ་རྒྱུན་བཅས་རྩ་མེད་གཏོང་ཐབས་ཀྱི་མི་རིགས་རྒྱ་སྒྱུར་གྱི་དམིགས་ཡུལ་བཅངས་ཡོད་ལུགས་ཀྱི་སྐྱོན་བརྗོད་བྱས་དང་བྱེད་མུས་ཡིན་པ་རེད། གོང་ནས་ངོ་སྤྲོད་བྱས་དོན་ལྟར། རྒྱ་ནག་གཞུང་གིས་བོད་རིགས་རྣམས་རྒྱ་རིགས་ལ་བསྒྱུར་ཏེ། བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བ་དང་། བོད་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་མེད་པར་བཟོ་ཐབས་སོགས་ཀྱི་དམིགས་ཡུལ་སྒྲུབ་ཆེད། བོད་ཕྲུག་ཚོའི་ལུས་ངག་ཡིད་གསུམ་ལ་དབང་སྒྱུར་བྱས་ཏེ། རྒྱ་ནག་གཞུང་གི་རྒྱ་སྒྱུར་གྱི་སློབ་གསོའི་ལམ་ལུགས་ཀྱི་སྲིད་ཇུས་ལག་བསྟར་བྱེད་བཞིན་ཡོད་པས་ན། བོད་པའི་ཕ་མ་ཚོའི་ངོས་ནས་དེར་གདོང་ལེན་དང་། ཡང་ན་བོད་མི་རིགས་ཀྱི་ངོ་བོ་སྲུང་འཛིན་ཆེད། རང་གི་བུ་ཕྲུག་གི་སེམས་རྒྱུད་དུ་བོད་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་དར་སྤེལ་དང་། བོད་ཕྲུག་ཚོར་སློབ་གྲྭའི་གུང་སེང་སྐབས་རང་ཁྱིམ་དུ་སྡོད་ཡུན་རིང་བོད་ཀྱི་སྐད་ཡིག་གི་ཤེས་ཚད་འཕེལ་རྒྱས་གཏོང་ཐབས་གང་འདྲ་ཡོད་པའི་སྐོར་ལ། ཨ་མི་རི་ཀའི་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོའི་དགེ་རྒན་བསྟན་འཛིན་ཐོས་བསམ་ལགས་ལ་བཅར་འདྲི་ཞུ་གི་ཡོད། བསྟན་འཛིན་ཐོས་བསམ་ལགས་སྐུ་ཁམས་བཟང་། ད་ལྟ་ཁྱེད་རང་གི་བུ་མོ་བསྟན་འཛིན་ཆོས་མཚོ་གིས་འཛམ་གླིང་སྟེང་སྐད་གྲགས་ཆེན་པོ་ཡོད་པའི་ཧར་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་གཉེར་བྱེད་ཀྱི་ཡོད་ནོ་གི་མི་ཚད། ད་ལོ་དབྱར་ཁ་སློབ་མཐར་ཕྱིན་གྱི་ཡོད་ནི་རེད། སློབ་གྲྭ་དེའི་ནང་ཚུད་རྒྱུ་ལས་སླ་བོ་ཞིག་གཏན་ནས་མེད་པ་ཤེས་གསལ་ཡིན་པས། འདི་བོད་མི་མང་པོ་ཞིག་ལ་སྤོབས་པ་སྐྱེ་གཞིར་གྱུར་ཡོད་ནོ་གི་མི་ཚད། ལྷག་པར་དུ་ཕ་མ་གཉིས་ལ་སྤོབས་པ་སྐྱེ་གཞི་ཞིག་ལོས་ཡིན། བུ་མོ་བསྟན་འཛིན་ཆོས་མཚོ་ཨ་རིའི་ནང་སྐྱེས་ནས་འཚར་ལོངས་བྱུང་བ་ཞིག་ཡིན་ན་ཡང་། བོད་སྐད་བྱང་ཆ་ལྡན་པའི་ཐོག་ནས་བཤད་ཤེས་ནོ་གི་མི་ཚད། ད་རུང་ཁྱེད་ཕ་བུ་གཉིས་ཀྱི་བར་ཁ་པར་ནང་འཕྲིན་ཐུང་འབྲི་དུས་བོད་ཡིག་འབྲི་གི་ཡོད་པའང་ཁྱེད་རང་གིས་ངོ་སྤྲོད་བྱས་བྱུང་། སྤྱིར་ཨ་རིའི་ནང་སྐྱེས་པའི་བོད་ཕྲུག་ཚོའི་ནང་ནས་བོད་སྐད་ཡག་པོ་བཤད་ཤེས་མཁན་ཉུང་ཉུང་རེད། དེ་ཡིན་དུས་ཁྱེད་བཟའ་ཟླ་གཉིས་ཀྱིས་བུ་མོ་གསོ་སྐྱོང་ཙམ་མ་ཡིན་པར་ཁྱིམ་ཚང་གི་སློབ་གསོའི་ཐོག་གཡུར་དུ་ཟ་བའི་གྲུབ་འབྲས་བླངས་ཡོད་པར་ངས་ངོས་འཛིན་ཞུ་གི་ཡོད། དེས་ན་ཐོག་མར་ཁྱེད་རང་གིས་རང་གི་བུ་མོ་རང་ཁྱིམ་དུ་བོད་ཀྱི་རིག་གཞུང་ར་སྲོལ་རྒྱུན་ངོ་སྤྲོད་གནང་སྟངས་ར། ཡང་སྒོས་བོད་སྐད་དང་བོད་ཡིག་བསླབ་པའི་ཉམས་མྱོང་གི་སྐོར་མཚམས་སྦྱོར་གནང་རོགས་ཞུ། བོད་ཀྱི་ད་ཆོས་དང་རིག་གནས་ཀྱི་རྩ་བ་ནང་མོ་དེ་ཁོ་ནང་ཆོས་དེ་ཐུག་བསྡད་ཡོད་ནོ་གི། རང་གི་ཁོ་འདྲི་ཟིག་ཅིག་ཁ་ཏོན་གི་ཆོས་ཙག་གི་ཚིག་བྱས། ད་རང་གི་གལ་ཆེན་དོན་ཆེན་བྱས་ནོ་དེ་བོད་ཀྱི་རིག་གནས་ལ་ནང་ཆོས་ཡིན་ནོ་གི། རང་གི་རྩ་ཆེན་པོ་བྱས་ནོ་དེ་རང་གི་གི་ཤ་ཚ་ས་ཉེ་དུ་ལ་རྩིས་སྤྲོད་ཟིན་ན་འདྲ་ཅ་ལག་ཟིན་ན་ལ་དེ་ལག་འཇོག་རྒྱུ་དེ་ད་རང་བཞིན་གི་རྒྱུན་ལྡན་གི་གནས་ཚུལ་ཟིག་ར། འོ་དེ་གི་ཤ་ཤོ་ལ་ད་དེ་འདི་མ་འོངས་པ་གི་ཆོས་ཟིག་ཡག་པ་ཟིག་ཤེས་ན། འོ་ད་མི་ཚེ་གི་སྙིང་དོན་འདྲ་མོ་དེ་བཙལ་རྒྱུ་གི་ལམ་ཀ་དེ་བོད་ཡིག་ཡིན་ནོ་གི། ད་བོད་ཡིག་དེ་གལ་ཆེན་པོ་ཞིག་ནས། ངས་ཁ་ཏོན་བྱེད་ཞོར་ལ་མོ་རང་བོད་ཡིག་དང་བོད་སྐད་དེའི་ཞོར་ལ་ད་ཁ་ཏོན་བྱེད་རྒྱུ་གི་ཆེད་དུ་ཁ་ཏོན་བཟོ་ཙག་གི་ཚིག་ཟིག་ཅིག་འགྲོ་སྟངས་འདྲ་མོ་དེ་ཚོ་ལབ་ན་དེ་ག་ཅིག་ནས་ད་བོད་ཡིག་ལ་བོད་སྐད་ཉན་འོ་དེ་མོ་དེ་འདྲ་དེ་འདྲ་ཅིག་ནས་ཅིག་ཙག་གི་ཚིག་གི་འཇལ་སོང་རེད་མོ་ལ། ཡང་བོད་པའི་ཕ་མ་ཚོའི་ངོས་ནས་བུ་ཕྲུག་ཚོའི་སེམས་རྒྱུད་ལ་བོད་མི་རིགས་ཀྱི་ལ་རྒྱ་ར་ཞེན་ཁོག་བོད་ཀྱི་སྐད་ཡིག་ར་ སྲོལ་རྒྱུན་ལ་སོགས་རྩ་ཆེར་འཛིན་རྒྱུར་བསླབ་བྱ་ཆི་ཤེས་གནང་དགོས་གི་བསམ་གི། རིགས་ཞེན་དེ་ཡིན་གཅིག་མིན་དང་པོ་གཅིག་སླེབས་དགོས་གི་རེད་བསམ་གི་འདུག་གང་ལྟར་ཁྱོད་རིགས་ཞེན་དེ་མ་སླེབས་ན་སྤུ་གུ་ལ་དཀའ་ངལ་ཆེན་པོ་སོ་སོས་བཟོ་གི་དེ་ཡོད་རེད། འོ་ཡིན་ཟེར་གོ་འདུག་དེ་ཁོ་ངོ་སྤྲོད་གསལ་བོ་བྱེད་སྟངས་དེ་སྤོབས་པ་དང་ལྡན་པ། རྒྱུ་མཚན་དང་ལྡན་པ། ལྷག་པར་དུ་ཆབ་སྲིད་ཀྱི་གནས་སྟངས་དང་སྦྱར་ནས་ངོ་སྤྲོད་བྱེད་སྟངས་ན་ཁོ་ཚོ་སོ་སོ་གི་ལངས་ཕྱོགས་དེ་རྙེད་འགྲོ་གི་འདུག་དེ་ཐབས་ཤེས་གཅིག་རེད། ད་རིགས་ཞེན་དེ། ད་དེ་ལབ་རྒྱུ་ལ་ལས་སླ་བོ་ཡོད་མ་རེད། ད་རྩ་མོ་ཟིན་མ་ར། ད་བོད་ནང་ནས་ཁྱེད་ནང་གི་ཕ་མ་ཉན་མཁན་ཟིན་ན་ལ། ཨོ་ད་ཁོར་ཡུག་མི་ཧྲ་གི། དེང་སང་གི་རྒྱ་བསྒྱུར་སོང་། ད་རྒྱ་ཡིག་རྒྱ་སྐད་གི་ཁོར་ཡུག་འདི་གི་ད་མི་བ་གི་ཟིན། ད་མི་བ་ཅི་ད་རེད་དེ། ད་གང་སོང་ན་ལ་ང་ཚོ་སྐྱབས་བཅོལ་ནང་ཡ་དེ་རེད་ནས་དཀའ་ངལ་ཟིག་ཡོད་ར། ཡིན་ན་དེ་ཁ་གཡར་ནས་དེ་ཨོ་ད་དེ་མི་ཡོང་གི་ཟིན་ནས་དེ་གི་བཞག་སྟངས་རེད། སོ་སོ་གཅེས་ནོ་གི་ཞ་ཡི་དེ་ཨ་ནི་ས་ན་ཆོས་དང་རིག་གནས་ཐོག་ནས་སོ་སོ་ལ་ཁ་བྲལ་འགྲོ་གི་ནོ་གི་དེ་མོ་ཟིག་སོ་སོ་གི་ད་བཟོ་གི་དེ་ཡོད་རེད། ད་མདོར་ན་ཁྱོད་གང་ཚིག་ནས་མ་བཟོས་ན་ལ་ཁོར་ཡུག་དེ་ལ་ཁྱོད་ཧར་ཕྱིན་སྟངས་རེད། དེ་ཁོར་ཡུག་དེ་གི་ཕྱིར་འགྲོ་གི་ནི་རེད། ད་ངས་ནམ་རྒྱུན་ན་དེ་གི་བསམ་བློ་བཏང་གི་ཡོད། ང་ཚོ་ནང་ནས་ཕ་མ་གི་མ་ལབ་ན། སྒོ་ཕྱི་ཚོ་གཅིག་སོང་རྗེས་ལ་ང་ཚོ་གི་ཕ་མ་གི་ཚབ་བྱས་ནས་གི་མང་པོ་ཡོད་རེད་ད། དེ་ཚོ་གི་མི་རིགས་གཞན་དང་ལུགས་སྲོལ་གཞན་དེ་རང་གི་ཞ་ཡི་ལ་ལབ་གི་འདུག་རང་གི་ཞ་ཡི་དེ་སོང་ནས་རང་གི་ཚབ་བྱས་ནས་གི་དེ་མོ་དགེ་རྒན་ལ་དེ་ནས་གློག་བརྙན་ཡིན་སྲིད་གི་རེད། བརྙན་འཕྲིན་ཡིན་སྲིད་གི་རེད། དེ་མིན་གི་སྒྲུང་དེབ་ལ་སོགས་པ་དགེ་རྒན་ད་བཤད་མི་དགོས་རེད། ནི་སློབ་གྲོགས་ལ་སོགས་དེ་མོ་དེ་གི་རང་གི་ཚབ་བྱས་ནས་ནི་རང་གི་ཞ་ཡི་དེ་ཆ་མེད་བཏང་དང་གོ་བརྡ་མི་འཕྲོད་འདི་དེ་མོ་བྱས་བཏང་ན་རང་གི་རང་གི་སྡུག་བསྔལ་བཟོས་བཏང་ན་ར། རང་གི་རང་གི་རྩིབ་ལ་ནི་ཐ་ན་ཅིག་ཆོས་དང་རིག་གནས་ཀྱི་ཐོག་ནས་བཤད་ན་ནི་གོ་བརྡ་མི་འཕྲོད་ནོ་ཟིག་ལ་མ་ཟད། ད་ལྟ་གཅིག་གཅིག་ལ་ལྟ་བ་རྣམས་མི་མཐུན་པ་བྱས་ནས་སྤྱོད་ལམ་ལ་མི་མཐུན་པ་དེ་མོ་གི་མྱི་ཟིག་སོ་སོ་བཟོ་གི་རྣམ་པ་ཅིག་འདུག་ད་དེ་མྱི་བསམ་ཤེས་ཟིན་ན་དེ་རང་གི་རང་གི་དཀའ་ངལ་བཟོ་དགོས་ར། དེ་ནི་ད་ཅི་ད་བོད་ནང་ནས་གི་ཕ་མ་ཟིན་ན་ལ་འོ་ད་རྒྱ་སྐད་རྒྱ་ཡིག་ཁོ་ཡིན་ད་མི་བ་གི་ཟེར་གི་ན་དེ་མི་བ་གི་ཟེར་དུས་དེ་ཟེར་སྟངས་དེ་ཞ་ཡི་ཟིག་དཔེ་བཞག་ན་ད་སྐྱེས་ནས་བཟུང་སྟེ་ལོ་12 13 14་ད་དེ་མོ་གི་བར་ཟིག་ག་ཁྱོད་ཧྲ་ལ་ཟིག་མ་བྱས་དུས། སོ་སོའི་ཆ་རྒྱུས་མེད་ནོ་གི་རིག་གནས་ནང་ལ་ཧར་བཏང་བཏང་ནི་རེད། ཡང་མིན་ན་སོ་སོའི་དགའ་ཞེན་མེད་དོ་བའི་རིག་གནས་ཟིག་གི་ནང་ཁྱོད་ཧར་བཏང་བཏང་ཁྱེད་བཏང་བཏང་ནི་རེད། ད་ཁྱོད་དཀའ་ལས་མ་བརྒྱབ་ན་དེ་གི་ཧར་འཐེན་བཏང་ནི། ཁྱོད་མདོར་ན་ཁྱོད་ཞ་ཡི་དང་ཁྱོད་ལས་ཕན་ཆད་གི་ཕ་མ་གཉིས་བར་དུ་འཕྲོག་རེས་ཟིག་རྒྱག་གི་ད་ཡོད་རེད། ད་རིག་གནས་གཉིས་གི་བར་ན་ད་འཕྲོག་རེས་རྒྱག་གི་རེད། ད་ཁྱོད་རང་གི་ཞ་ཡི་ནོ་གི་ཁྱོད་དེ་འགན་ཁུར་ནས་ཚུར་འཕྲོག་རེས་བརྒྱབ་ནས་ཚུར་འཐེན་དགོས་ཡ་ད་དེ་ཁ་ཡ་ས་མེད་འདུག་གི་འགན་ཁུར་དེ་རེད་བསམ་གི་འདུག་དེ་བོད་ནང་ཡོང་ནོ་ཆོས་ཡིན་ན་ར། སྐྱབས་བཅོལ་ཡིན་ན་ཚང་མ་གི་ཕ་མ་ཚོ་གི་དེ་བསམ་བློ་གཅིག་བཟུང་བསྡད་བཏང་ནས། དེ་ནས་བོད་པ་ཡིན་ཟེར་གོ་ནོ་དེ་མི་རིགས་ཡ་རབས་ཡིན་པ་མ་ཟད། ཨ་ནི་ཆབ་སྲིད་ཀྱི་ཕྱོགས་དང་ལོ་རྒྱུས་ཐོག་ནས་ང་ཚོ་དྲང་བདེན་ཡོད་པ་དང་། ང་ཚོ་ལ་ནི་དྲང་པོ་མ་ཡིན་པའི་གི་དེ་འདྲའི་གི་དཀའ་ངལ་ཆེན་པོ་ཞིག་གི་འོག་ནས་ཚུད་བསྡད་པའི་གནས་སྟངས་དེ་ཡང་ཡང་ངོ་སྤྲོད་བྱས་ན། ཞ་ཡི་ལ་དེ་ཅིག་ཁ་བསྒྱུར་ཙམ་ཞིག་རེད། ད་དྲང་པོ་མ་ཡིན་པ་དྲང་བདེན་ལ་རྡོག་རྫིས་བཏང་བཏང་ནོ་གི་དེ་གི་ཉེར་ལེན་གི་ད་དེ་མོ་བྱུང་སོང་རེད་བ་ཟེར་ནས་དེ་གི་ངོ་སྤྲོད་ཞིག་བཏང་ན་ཁོ་ཚོ་བསམ་པའི་ནང་འབབ་ཀྱི་འདུག་བ། དེ་ད་ཅིག་ལན་རྒྱུ་མེད་མི་ཤེས། ད་ང་ཡང་ཉམས་མྱོང་གི་ཐོག་བྱས་ན་དེ་འདྲ་ཞིག་ངས་ད་བྱས་པ་འདྲ་བོ་རེད། རྒྱ་ནག་གཞུང་གིས་བོད་ཕྲུག་ཚོ་རྒྱ་མི་རིགས་ལ་བསྒྱུར་རྒྱུའི་བྱེད་ཐབས་ལག་བསྟར་བྱེད་བཞིན་པར་ཁ་གཏད་གདོང་ལེན་གྱིས་བོད་མི་ཚོས་རང་གི་བུ་ཕྲུག་ལ་རང་མི་རིགས་ཀྱི་ངོ་བོ་མཚོན་པའི་སྐད་དང་ཡི་གེ། ཆོས་དང་རིག་གཞུང་། སྲོལ་རྒྱུན་ལ་སོགས་གང་ཐུབ་ཅི་ཐུབ་ཀྱིས་སེམས་རྒྱུད་ལ་འབྱོར་བ་བྱ་རྒྱུར་དོན་གཉེར་གནང་དགོས་པ་ནི་ཁ་ཚ་དགོས་གཏུགས་ཆགས་ཡོད་པ་གསལ་བོ་རེད། གལ་ཏེ་བོད་མི་ཚང་མས་ནུས་ཤུགས་འདོན་མ་ཐུབ་ཚེ། གོང་ཞུས་བོད་མི་དེས་འགྲེལ་བརྗོད་གནང་བ་ལྟར། ཁོང་གི་ཚ་རིགས་ཚོས་བོད་སྐད་ཐེབས་ཆག་ཅིག་བཤད་ཐུབ་པའི་དབང་དུ་བཏང་ནའང་། ཁོའི་ཚ་རིགས་ཀྱི་བུ་ཕྲུག་ཚོས་ཕལ་ཆེར་བོད་སྐད་བཤད་ཐུབ་རྒྱུ་མིན་པའི་སེམས་ཁྲལ་བྱུང་ཡོད་ཟེར་ནས་འགྲེལ་བརྗོད་གནང་གི་འདུག་ལ། གལ་ཏེ་དངོས་གནས་དེ་ལྟར་གྱུར་ཚེ། བོད་ཀྱི་གྲོང་ཁྱེར་ཁག་ཕར་ཞོག་ཐ་ན་གྲོང་སྡེ་ཁག་ཏུའང་ལོ་ངོ་50་ནས་60འི་རྗེས་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་རྒྱུའི་ཉེན་ཁའི་གནས་སུ་ལྷུང་འདུག་སྤྱིར་བོད་ཀྱི་དགོན་སྡེ་ཁག་ནི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་སྲུང་འཛིན་གྱི་གཞི་མ་ཡིན་པར་མི་རྣམས་ཀྱིས་ངོས་འཛིན་བྱེད་བཞིན་ཡོད་མོད། དེང་སྐབས་གྲྭ་རྒན་ཇེ་ཉུང་དུ་འགྲོ་བཞིན་པའི་ཁར། གྲྭ་བ་ན་ཆུང་རྣམས་རྒྱ་ནག་གཞུང་གཉེར་སློབ་གྲྭར་བཙན་ཤེད་ཀྱིས་བཅུག་སྟེ། ལོ་ན་18་བར་རྒྱ་ནག་གཞུང་གི་སློབ་གསོའི་ལམ་ལུགས་འོག་ཚུད་ཡོད་པས། འབྱུང་འགྱུར་ཁ་ཕྱོགས་གང་འདྲ་ཞིག་ཏུ་བསྐྱོད་མིན་དོགས་འདྲིའི་གནས་སྟངས་ཤིག་ཡིན་ཟེར། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཟིན་པ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསན་རྒྱུ་བྱེད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།